ཐུབ་པ་ཡིན། རྒྱ་ཆེ་བ་ན་ཡིན་ན་ལོ། ཨོ་ཧོ་ཟོ་ལེ་ཟིན་ཆུ་ཡི་ཆུ། ས་ག་ཟླ་བ་ལ་ཆོས་ལོ་ག་འོ་ད་ཆོས་ལོ། ང་ན་ཡ་ཀ་རོ་ང་ན་ཡ། དེར་ཅོག་དུ་མ་དེར་ཅོག་ཆོས་ལོ་ག་འོང་ད་ད། སེང་ནི་དྲང་ངེས་ལེགས་ཤིང་ཡོང་མོ་དེ་རེད་དོ། ཨོ་ཙུ་མ། ཝེ་ང་ན་ཡ། ཡིན་ཅོ་ཨི་ཀི་ལྷ་མོ་ཙུ་ནི་མེ་རེ་ཟེར་དུ་ལོ་ཡིན། ལྷ་མོ་ལྟར་ག་ཐུག་གོ་སོང་དུ་རོ་ཇོ་ནེ་མེ་ཏེ་ངོ་སོང་དུ། རིན་གོ་ནེ་ན་ཇོ་ནོ། ཨོ་ཁེ་ཨོ་ཁེ། ད་ཁོང་ཚོ་གློག་ག་ཡིན་ལས་ཀ་དང་ལས་ཀ་བྱེད་མཁན་དེ་ཚོ་ལ་ཅེ་ཅང་ཉག་པ་ཅེ་སེམས་འདྲིང་ད། ཡ། ད་ཅ་ཉག་པ་ཁོས་ད། ཡ་ད་ན་ཇ་དང་ཇ། ཨུ་དང་ཨོང་ད་ཨུ་དང་ཨོང་ད། དང་ལོ་ལོ། ཏན། མ་ཅང་ཨོང་ཞོ། ས་ཀྱ་ག་ཅི་ལོ་ག་ཅི་བར་ད། ཆེ་ག་ལེ་ཆེ་ག། ཆེ་ག་ལེ་དང་། དེ་ཡར་འགྲོ་མར་འགྲོ་བྱས་དེ་མ་རེད། མིག་སི་མིག་མིག་མིག་སི། ནང་ལོགས་དྲི་ལ་དྲན་ཟེར། ས་ཀྱ་ག་ཅི་ལོ་པུ་ར་ཁྲུ་ལ་འགྲོ། ག་ཅི་བར་ད་ག་ཅི་བར་ད་ནི། ལོ་གཅིག་ཨན་ལོ་གཅིག་ཨན་དཀོན་མཆོག་གསུམ། ད་ནི་ལོ་ག་འདྲེ་རེད་འདི། ད་དེ། བརྟག་དཔྱད་བྱེད་ཀྱི་བྱེད་ཀྱི་ག་རུ་དོ། དེས་ན་ཐེག་པ་ཆེན་པོ་ལས། གཟུང་འཛིན་འཛིན་ཞེན་བཀག་པ་ལ། དེ་ལ་ཡང་རང་བཞིན་བཀག་པའི་ཆོས་ཀྱི་བདག་མེད་ཕྲ་རགས་གཉིས་གསུངས་པའི་ཕྱི་མ་ངེས་དོན་དུ་བྱས་པ་ཞིག་ཉན་ཐོས་ཀྱི་སྡེ་སྣོད་ལས་ཀྱང་གང་ཟག་གི་བདག་མེད་ཕྲ་རགས་ཀྱི་ལུགས་དེ་ཉོན་མོངས་སུ་བཞེད་པའི་ཕྱིར། དེ་ལྟར་སངས་རྒྱས་བསྐྱངས་ཀྱིས་སེམས་ཅན་སྡུག་བསྔལ་སྣ་ཚོགས་ཀྱིས་ཉེན་པ་གཟིགས་ནས་གྲོལ་བར་བྱ་བའི་ཕྱིར་དུ་དངོས་པོ་ཡང་དག་པ་ཇི་ལྟ་བ་ཉིད་བསྟན་པར་བཞེད་ནས་རྩ་ཤེ་བརྩམས་ལ། ཡང་དག་པའི་དོན་དེ་ཡང་ངོ་བོ་ཉིད་མེད་པ་ཡིན་ཏེ། གཏི་མུག་གི་མུན་པ་བློ་ཡིས་མི་སྒྲིབ་སྟེ། དངོས་པོ་ལ་ངོ་བོ་ཉིད་དུ་རྟོག་པ་ན་ཆགས་སྡང་སྐྱེ་བ་དང་། རྟེན་འབྱུང་ཞེན་པའི་ལྟ་བས་གཏི་མུག་གི་མུན་པ་སེལ་ཞིང་དངོས་པོའི་ངོ་བོ་ཉིད་མེད་ས་བོན་བཀག་པ། ཞེས་གསུངས་པ་དྲངས་སོ། དེ་ནས་ཆགས་སྡང་གཉིས་ཀྱི་ལས་ངན་གྱི་གཏི་མུག་དངོས་པོ་བདེན་འཛིན་དང་སྲིད་པའི་ས་བོན་དུ་ཤེས། དེ་ལྡོག་པ་ལ་བདག་མེད་མཐོང་དགོས་པ། དེ་ཡང་དངོས་པོ་རང་བཞིན་མེད་པར་མཐོང་བ་ཉིད་ལ་གསུངས་པས། གང་ཟག་དང་ཆོས་ཀྱི་དངོས་པོ་བདེན་པར་འཛིན་པ་གཉིས་ཉོན་མོངས་འཛིན་གྱི་མ་རིག་པ་ཞེས། ཐེག་པའི་འགྲེལ་པ་ལས་ཀྱང་རྣམ་པར་ཤེས་པ་དངོས་པོ་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པར་བྱེད་པ་ཉོན་མོངས་པ་ཅན་གྱི་མི་ཤེས་པའི་དབང་གིས་དངོས་པོ་རྣམས་ལ་ཆགས་པ་དང་དེ་བཞིན་འཁོར་བར་འཇུག་པའི་ས་བོན་དུ་གྱུར་པ་རྣམ་པར་མ་རིག་པའི་དངོས་པོ་རང་གི་ངོ་བོ་ཡོད་པ་མ་ཡིན་ན་སྲིད་པའི་ཡན་ལག་གིས་ཡོངས་སུ་བསྡུས་པའི་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་ཤར་བ་ཞེས་དངོས་པོ་བདེན་འཛིན་ནི་ཉོན་མོངས་ཅན་གྱི་མ་རིག་ཡན་ལག་12་ཀྱི་དང་པོ་སེལ་བ་ཞེས། མ་རིག་པ་ལྷན་སྐྱེས་དེ་ལ་གང་ཟག་དང་ཆོས་ཀྱི་བདག་འཛིན་གཉིས་སུ་ཡོད། གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱང་ཉོན་མོངས་ཅན་གྱི་མ་རིག་པའོ། དེ་མ་རིག་པའི་རིགས་འདྲ་སྔ་མ་ལས་ཕྱི་མ་འབྱུང་བས་12་ཞེས་གསུངས་པའི་དོན་དུ་ལུགས་དེ་ནས་ལན་མང་དུ་གསུངས་སོ། དེས་ན་དབུ་མའི་རིགས་པ་ཐམས་ཅད་ཀྱི་འཁོར་བའི་རྩ་བ་མ་རིག་པའི་འཛིན་སྟངས་སུན་འབྱིན་པའི་ཡན་ལག་ཡིན་པས་རང་རྒྱུད་ཀྱི་ལྷན་སྐྱེས་ཀྱི་མ་རིག་པ་ཇི་ལྟར་གཟུང་ངོས་འཛིན་པར་བྱེད་ལ། དེ་ཉིད་འགོག་པ་ལ་བརྩོན་པར་བྱ་ཡི། གྲུབ་མཐའ་སྨྲ་བ་དང་ཤཱཀྱ་པ་ཙམ་གྱིས་ཤེས་པ་དེ་དག་ཇི་ལྟར་ཡིན་སྙམ། དེ་ལ་ཕུང་པོ་ལ་མཚན་ཉིད་མི་མཐུན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ། གང་ཟག་སྣལ་མ་མཚོ་མོ་དང་ཨ་ཡ་ཡེ་ཤེས་ལྷ་མོ། ཞབས་རིམ་བདེ་གཤེགས་སྙིང་པོ། སུ་དགེ་འདུན་རེ་སྐོར་སྒོར་མོ་200་དང་མོན་སི་ཊར་རེ་སྐོར་ལ་ན་300་ཁེན་ཁེན། ན་ཡ་རྒན་མཆོག་ལྡན་གྱི་འབྲེལ་ཡོད་དེ་ནས་ཡིན་ས་རེད། དེ་ཡིན་དུས་ཨ་ནི་ཚང་མ་ཡ་ཐུགས་མི་ཅིག་རྒྱ་གང་ཞིག་གནང་རོགས་བྱེད། ཏི་དེ་རྒྱ་ཚུར། ཨོ་རྒྱ་ཚུར་ཚུར་ཏི་དེ། རེད་རེད་ཁ་བཏང་ན། ཁ་བཏང་ན། སེམས་ཁ་འདི་ལ་ཤི་འགྲོ་གི་གདོང་ཤི་གི། ཝེ། ཝེ་ཅུ་ཏི་དེ། གང་ལ་བཏང་པོ་དེ་ཡི་སོག་པོ་མཐོང་མི་འདྲ་གར་ཅན་ཡིན་ཟེར། ཡང་མིང་གི་ཡེ་ཤེས་དངོས་པོ་ཡོད་པ་དང་དེ་ལ་མིང་དུ་བཏགས་པ་ཙམ་དུ་མཚུངས་པ་ཡང་མི་འགལ་བ་སྟེ། དེས་ན་སོ་སོར་མིང་དང་ཐ་སྙད་ཙམ་ཡིན་ནམ་སོ་སོ་ཡི་ངོ་བོ་ཉིད་མེད་པ་ཡིན་ནམ་ཞེས་ཞུས་པ་ནི་ང་བཏགས་པ་ཙམ་དུ་ཟད་དེ་ངོ་བོ་ཉིད་མེད་པར་མི་འགྱུར་རམ་ཞེས་པ་ཉིད་འགལ་བ་ལས་ཀྱང་བདག་གཞན་དང་རྡོ་རྗེ་ཁས་བླངས་པ། དེ་ལྟ་ན་སོ་སོ་ཡི་ངོ་བོ་ཉིད་ཡོད་དགོས་པ་ནི། ཇི་ལྟར་སྐྱེས་པ་དེ་ལྟར་བདག་གིས་བླ་མེད་བྱིན་རླབས་ཀུན་ནས་སྤྱོད་པར་ཞུ།